ད་དེ་ལྟར་རང་གི་ངོ་བོས་གྲུབ་པའི་རང་བཞིན་ཙམ་ལ་བདག་ཏུ་བཞག་པ་དང་ཟེར་དུས་ད་ཇི་ལྟར་བློ་ལ་སྣང་བ་ནང་བཞིན་གྱི་ངའོ་ཟེར་ས་ནས་ང་སྙམ་པའི་བློ་དེ་གི་དམིགས་བསལ་ང་དེ་བློ་དེ་ལ་དཔེར་ན་ང་རང་ཚོ་བློ་ལ་ཡ་ང་ཟེར་ནས་ཤར་མ་ཐག་ཏུ་ད་ཁོ་ར་ལིང་ཉིད་བློ་ལ་ཤར་ཡོང་གི་འདུག་བ། བྱས་ཙང་བ་ད་དེ་ག་གསུང་གི་ཡོད། ད་རང་གི་ངོ་བོས་གྲུབ་པའི་རང་བཞིན་ཙམ་ལ་བདག་ཏུ་བཞག་པ་དང་། ངའོ་སྙམ་པ་ཙམ་གྱིས་བློ་ཡི་ཡུལ་ལ་བདག་ཏུ་བྱས་པ་གཉིས་ལས། ད་ཁོ་ཆ་ཕྱེ་ན་རེད་པ། ད་ཁོ་དམིགས་པའི་ང་གཅིག་ཡོད་རེད། ད་དེ་ལ་ཡ་ཨེ་ནི་གཞི་དེའི་སྒང་ལ་ཁོ་དོན་སྟེང་ནས་ཡོད་པར་དོན་སྟེང་ནས་ད་ག་ཚོད་རེད་པས་གྲུབ་པ་ལྟར་དུ་སྣང་ཡོང་དུས་དེ་འདྲ་འདྲ་བའི་དོན་སྟེང་ནས་གྲུབ་པ་གཅིག་གིས་ད་ག་ཚོད་བདག་གི་སྣང་ཚུལ་ཅིག་ཡོང་གི་ཡོད་རེད། ད་སྔ་མ་འདི་ཐ་སྙད་དུ་ཡོད་པ་དང་ཕྱི་མ་འདི་ཐ་སྙད་དུ་ཡང་མེད་དེ་ངས་འདི་ཚིག་གི་འདུག་ས་བཤད་ཐུབ་དགོས་པ་ཡིན་ནའི་བློ་ལ་བཤད་དུས་ད་རང་བཞིན་གྱིས་ཡོད་པ་དང་ཡོད་པ་གཉིས་པོ་དེ་སྟོང་ཉིད་ཀྱི་ལྟ་བ་དཀའ་རོགས་ཅིག་ངེས་པར་དུ་རྙེད་ནས་ཡོང་བའི་ཁ་ཐུག་ལ་ཉམས་མྱོང་གི་སྟེང་ནས་ཨེ་ནི་ཆ་ཕྱེ་ཡག་ཅིག་སླེབས་པ་མ་གཏོགས་ཚིག་གིས་བཤད་ཐལ་དྲགས་ཁག་པོ་ཡིན་པ་རེད། བྱས་ཙང་ད་པཎ་ཆེན་བློ་བཟང་ཆོས་རྒྱན་གྱི་བདེན་འཛིན་ཤག་འདེབས་ཀྱི་ནང་དེ་ང་རང་ཚོ་གཅིག་དུ་བྲལ་གྱི་གཏན་ཚིགས་ཀྱི་ད་མ་ངས་ཚིག་དེ་འགྲོ་གི་མི་འདུག་སྟེ་བློ་ལ་དྲན་གྱི་མི་འདུག་མ་མང་པོ་ཞིག་གསུངས་ནས་དེ་ཙམ་ཞིག་གིས་དེ་བདག་འཛིན་ལ་གནོད་ཀྱི་མི་འདུག་ཟེར་ནས་བདག་འཛིན་གྱི་ཚུར་ལན་མང་པོ་བརྒྱབ་ཡོང་གི་འདུག་བ། ད་ག་རེ་གནོད་ཀྱི་རེད་ཟེར་ལབ་ན། ཕུང་པོ་ལ་དམིགས་ངའོ་ཞེས་དེ་ཡི་བདེན་གྲུབ་བཀག་ཙམ་གྱིས། མེད་དགག་འཛིན་སྟངས་ཡུལ་བྱས་ནས་ཤུགས་མ་ཉམས་ཤིང་གསལ་ངར་ལྡན་ཟེར། ད་དེ་ནི་མུ་མཐུད་ནས་བསྐྱང་ཡག་བྱུང་ན་ང་ལ་གནོད་ཀྱི་འདུག་ཟེར་ཡག་ཅིག་བདེན་འཛིན་ཤག་འདེབས་ནང་འདུག་བ། ཕུང་པོ་ལ་དམིགས་ངའོ་ཞེས་ད་ཕུང་པོ་ལ་དམིགས་ནས་ངའོ་ཟེར་ད་ཟེར་བ་མ་རེད། ད་ཕུང་པོ་བློ་ཡུལ་དུ་ཤར་བའི་སྒོ་ནས་ང་ཟེར་ནས་ཆགས་བསྡད་ཡག་དེ་ག་མི་འདུག་བསམ་པ་ཞིག་ད་བློ་ལ་ཆགས་དགོས་ཀྱི་ཡོད་རེད། དེ་གི་ཐ་སྙད་དུ་ཡང་ང་མེད་པ་ད་མེད་པར་ལྟ་གི་ཡོད་མ་རེད། ག་ལེ་ག་ལེ་ལ་ཡ་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་ང་ཅིག་བློ་ལ་ཡ་རིམ་པས་ཤར་ཡོང་ཡ་ཅིག་ཨེ་ནི་ཐ་སྙད་དུ་ཡོད་པའི་ང་དང་དོན་དམ་དུ་གྲུབ་པའི་ང་དབྱེ་བ་ཕྱེ་ཡ་དེ་དགག་བྱའི་བདག་དང་ཐ་སྙད་པའི་ང་ཨེ་ནི་དབྱེ་བ་ཕྱེ་ཡ་དེ་ཉམས་མྱོང་གི་སྟེང་ནས་ངོ་ཤེས་དགོས་ཡ་ཅིག་ཡིན་པ་རེད། དེ་འདྲའི་གི་ཁོ་རྙོག་དྲ་ཚ་པོ་བརྗོད་པ་ཡིན་དུས་ལས་སླ་པོ་ཞིག་མེད་པ་ཡིན་དུས་ཙང་ནས་ཁ་ས་ལུང་དྲངས་ཡ་གང་ད་དེ་གཤམ་དེ་ཡོད་རེད། རྗེ་རིན་པོ་ཆེ་གིས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ་རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་ཟེར་ད་དེ་ཡིན་ས་རེད། འོ་ཡ། ག་ས། དེ་ལྟར་ན་རང་གི་ངོ་བོས་གྲུབ་པའི་རང་བཞིན་ཙམ་ལ་བདག་ཏུ་བཞག་པ་དང་ངའོ་སྙམ་པ་ཙམ་གྱིས་བློ་ཡི་ཡུལ་ལ་བདག་ཏུ་བྱས་པ་གཉིས་ལས་དང་པོ་ནི་རིགས་པའི་དགག་བྱ་ཡིན་ལ་ཕྱི་མ་ནི་ཐ་སྙད་དུ་འདོགས་པས་མི་འགོག་གོ། དེས་ནི། བྱས་ཙང་བ་ད་ང་རང་ཚོས་ད་ག་སོགས་རེད་ཡང་ཐ་སྙད་ཚད་གྲུབ་ལ་ཞེན་རུ་གྲགས་ཆེ། དེ་འདྲའི་གི་སྒང་ནས་ཨོ་ད་དེ་ཡང་ཉེན་ཁ་ཡོད་པ་རེད། ཁ་ས་ཞུ་ཡག་གི་ལྕང་སྐྱ་རིན་པོ་ཆེ་གིས་ཚུགས་ཐུབ་བདེན་གྲུབ་ད་ལྟ་རང་རེ་ཡི་བློ་གསར་འགའ་ཞིག་ཚུགས་ཐུབ་བདེན་གྲུབ་སོགས་བདག་ལ་ཞེན་ནས། ཚུགས་ཐུབ་བདེན་གྲུབ་སོགས་བདག་ལ་ཞེན་ནས། སྣང་བ་ལིང་ལིང་འདི་ང་ཟེར་ནས་ཁོ་ར་རྟོག་གེ་རུ་ཅིག་ཡོད་བསྡད་པ་འདི་ཕར་ཟུར་དུ་བཞག་ནས། དེའི་སྟེང་ལ་དགག་བྱའི་ཁྱད་པར་གཞན་བཞག་ཡོང་དུས་རང་རྒྱུད་པའི་ལྟ་བ་གཏན་ལ་ཕབ་པ་ཁོ་རའི་སྒང་ཕྱིན་པ་ཡིན་པ་རེད། ཐ་སྙད་ཀྱི་སྣང་ཙམ་འདི་ད་ག་བཞག་རེད་པ། རེད་ད་རེད། རེད་ད་རེད་ད་ཡིན་ནའི་བློ་ལ་ཤར་སྟངས་ཁོ་ར་ཆོས་ཅན་ཆོས་ག་རེ་སྣང་བ་ཡིན་ནའི་སྣང་དུས་ཉིད་ནས་དགག་བྱའི་ངོ་བོ་ལ་སྣང་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་འདི་ཕར་ཐོ་ཐོ་རེག་རེག་མ་བྱས་པ་ཞིག་ཕར་བཞག་བྱས་དེའི་སྟེང་ལ་བདེན་པ་རང་གི་མཚན་ཉིད་གྲུབ་པ་ཨ་ནི་ཁ་ཤོག་རེ་ཕུ་གི་རང་བཞིན་གྱིས་གྲུབ་པའི་ཁྱད་པར་གཞན་ཞིག་སྦྱར་ནས་དེ་ད་རིགས་པས་སུན་ཕྱུང་བ་ཡིན་ན་ཡང་ཨ་ནི་རང་རྒྱུད་པའི་ལྟ་བ་ནང་བཞིན་ཕན་ཆགས་ཀྱི་ཡོད་ས་རེད། བྱས་ཙང་ངས་ནམ་རྒྱུན་རྫོགས་རྫོགས་ཞུ་གི་ཡོད་པ། གུང་ཐང་རིན་པོ་ཆེ་གསུང་ནང་ལོགས་ལ་ཡ། ལྟ་བའི་རང་བཞིན་ག་ས་ལྟ་བའི་རང་བཞིན་ཡ། ལྟ་བའི་རང་བཞིན་ཁེགས་པའི་ཕྱིར། ལྟ་བའི་རང་བཞིན་ཁེགས་པའི་ཕྱིར། ཨ་ནི། ད་འགྲོ་གི་ད་ཡོད་ཤག་ལྟ་བའི་རང་བཞིན་ཁེགས་པའི་ཕྱིར་ད་འགྲོ་མེད་པས། ལྟ་བའི་མ་རྙེད་གདགས་གཞི་འགོག་མིན་པས། ལྟ་བའི་རང་བཞིན་བཙལ་བའི་ཕྱིར་རོ། ལྟ་བའི་རང་བཞིན་བཙལ་བའི་ཕྱིར། ཨ་ནི་ག་ས། ལྟ་བའི་རང་བཞིན་བཙལ་བའི་ཕྱིར། མ་རྙེད་པ་ཡིས་ཁེགས་འགྱུར་ལ། མ་རྙེད་གདགས་གཞི་འགོག་མིན་པས། རྗེས་ཀྱི་མིང་ཙམ་ལྷག་མར་མཐོང་ཟེར་ཏེ་འོ་ད་དེ། བྱས་ཙང་སྔས་མ་ང་ཡང་དེ་བསམ་འཁོར་བ་རེད། ལྟ་བའི་རང་བཞིན་བཙལ་བ་རེད་མ་གཏོགས་བདག་དེ་ང་ཙམ་དེ་བཙལ་གྱི་ཡོད་མ་རེད་ཟེར་བ། ང་ཙམ་དེ་ཕར་བཞག་ང་ལིང་ལིང་དེ་ཕར་བཞག་ཨ་ནི་དེའི་སྒང་ལ་ཡ་རང་བཞིན་ཟེར་ཡ་ཅིག་ཨ་ནི་ཅིག་ཕར་བློས་ཅིག་ག་ཚོད་རང་བཞིན་ཟེར་ཡ་ཅིག་ཅིག་བསམ་བློ་བཏང་བྱས་ཨ་ནི་དེ་ཕར་ཁེགས་ཀྱི་ཡོད་ཟེར་ལབ་པ་ཡིན་ན། ཨ་ནི་ཁོ་རང་རྒྱུད་པའི་ལྟ་བ་སོགས་ཆ་རུ་ཤོག་ཅིག་ངས་དེ་བདེན་འཛིན་ཤག་འདེབས་ཐོག་ནས་ཨ་ནི་ངའི་ལྟ་བ་དེ་རང་རྒྱུད་པའི་ལྟ་བ་ཡིན་པ་ཤེས་པ་རེད་གཞི་ནས། འོ་ད་ངའི་ལྟ་བ་དེ་ནོར་ཤག་བསམ་དྲན་བྱུང་། སྣང་ཙམ་གྱི་ང་དེ་བཞག་བཞག་ན་ད་ག་ཚོད་དཀའ་ལས་ཁག་པོ་ཟེར་མཁན་མི་འདུག་བ། རྗེ་རིན་པོ་ཆེས་དཀའ་ལས་ཁག་པོ་དེ་གསུང་དགོས་མ་རེད་པ། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ་རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་དེ། དེ་འདྲའི་དཀའ་པོ་བྱེད་དགོས་ས་མི་འདུག་བ། ང་དེ་བཞག་བུམ་པ་བཞག་གཟུགས་བཞག་སྣང་ཙམ་དེ་བཞག་ རེད་བ། ད་དེའི་སྒང་ལ་ཨེ་ནི་བདེན་པའི་ཁྱད་པར་གཞན་ཞིག་བཞག་ནས་དེར་གྲུབ་ཡོད་མ་རེད་ཟེར་ལབ་པ་ཡིན་ན་ཞེ་དྲག་དཀའ་ལས་ཁག་པོ་ཟེར་མི་འདུག་བ། ས་དེ་འདྲ་ཡིན་དུས་ཨ་ད་འདི་ཁྱད་པར་མེད་འགྲོ་ཨ། ད་ངས་ཐག་ཆོད་ཤིང་མ་བཏང་ཡང་ཚོད་ཚོད་ཚོད་ལ་བོར་མ་གཏོགས་པས་ཐག་ཆོད་ཤིང་མ་རེད།